རྟ་བོ་རྫོང་དུ་ཏོག་དབྱིབས་རིམས་ནད་ཕོག་མཁན་གྱི་གནད་དོན་དང་འབྲེལ། རྟ་བོ་རྫོང་གི་དཔོན་རིགས་ཁག་ཅིག་ལ་སྒྲིག་ཁྲིམས་ཀྱི་ཞིབ་བཤེར་བྱེད་རྒྱུ་ཡིན་པ། བལ་ཡུལ་ནང་ཨ་མི་རི་ཀས་གཙོས་པའི་ཕྱི་རྒྱལ་གཞུང་ཚབ་པ་ཁག་ཅིག་ལྷན་ཞུགས་ཐོག་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ། ཨ་རིའི་སྲིད་འཛིན་གྱིས་རྒྱ་གར་གྱི་འཚམས་གཟིགས་འདི་ནི་རྒྱ་ནག་ལ་གདོང་ལེན་གྱི་ཐབས་ཇུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་དང་པོའི་ཚེས་4དང་ཕྱི་ལོ་2020ཐམ་པ་ཟླ་བ་2པའི་ཚེས་27གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཐོག་མར་གསར་འགྱུར་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིཀ་པོམ་པེའོ་མཆོག་གིས་ཕྱི་ཟླ་2པའི་ཚེས་24བོད་ལྕགས་བྱི་ལོ་གསར་ཚེས་1ཉིན་ཡོངས་ཁྱབ་འཚམས་འཕྲིན་ཞིག་གནང་ཡོད་ཅིང་། ཁོང་གིས་ཨ་མི་རི་ཀའི་མི་མང་གི་ཚབ་ཞུས་ཏེ་ཧི་མ་ལ་ཡའི་མི་མང་དང་འཛམ་གླིང་ཕྱོགས་ཡོངས་ལ་བཞུགས་པའི་བོད་མི་ཚོར་ཞི་བདེ་ལྡན་ཞིང་ཕུན་སུམ་ཚོགས་པའི་ལོ་གསར་པ་ཞིག་ཡོང་བའི་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་པ་དང་། བོད་ཀྱི་ལོ་གསར་དགའ་སྟོན་ལ་རོལ་བཞིན་པའི་དུས་སྐབས་འདིར་ཨ་མི་རི་ཀའི་མི་མང་གིས་ཁྱེད་ཚོའི་རིག་གཞུང་ཕྱུག་པོ་ཡོད་པ་དེར་དགའ་བསུ་གཏིང་ཟབ་ཞུ་གི་ཡོད་ལ། བོད་མིའི་བློ་ཉེའི་གྲོགས་པོ་དང་མཐུན་ཕྱོགས་བརྟན་པོར་གནས་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ལོ་ལྟར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ལོ་ཡང་ཕྱི་ཟླ་2པའི་ཚེས་18ཉིན་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བའི་སྐབས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་བོད་མིའི་ཐོག་རྒྱབ་སྐྱོར་བརྟན་པོ་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པ་རེད། བོད་ཀྱི་ལྕགས་བྱི་ལོ་གསར་ནི་བོད་ནང་ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་བྱེད་པའི་བརྒྱུད་རིམ་ཁྲོད། རྒྱ་ནག་དབུས་གཞུང་དང་ས་གནས་གཞུང་སོ་སོས་མི་འགྲོ་འོང་དང་འདུ་འཛོམས་ལ་སོགས་པ་དམ་དྲག་ཤུགས་ཆེ་བྱེད་བཞིན་པར་བརྟེན། བོད་ནང་ལོ་གསར་རྒྱས་འཛོམས་དང་འདུ་འཛོམས་སོགས་མེད་པའི་ཐོག་ནས་རོལ་དགོས་བྱུང་ཡོད་པ་རེད། བོད་ཀྱི་ལོ་གསར་ཉིན་བོད་མི་ཚོ་དགོན་པ་ཁག་ཏུ་མཆོད་མཇལ་དུ་འགྲོ་སྲོལ་ཡོད་ཀྱང་། དགོན་པ་གྲྭ་ཚང་ཡོངས་རྫོགས་སྒོ་བརྒྱབ་སྟེ། མང་ཚོགས་ཀྱི་བྱེད་སྒོ་རྩ་བ་ནས་མེད་པ་བཟོས་པར་བརྟེན། ལོ་གསར་དང་འབྲེལ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ཀྱང་རང་བཞིན་གྱིས་མེད་པ་ཆགས་ཡོད་པ་རེད། འཛམ་གླིང་ཡུལ་གྲུ་37ཙམ་གྱི་ནང་ཁྱབ་གདལ་འགྲོ་བཞིན་པའི་ཏོག་དབྱིབས་ནད་འབུ་གསར་པའི་གནད་དོན་དེ་ནི་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཉེན་བརྡ་བཏང་ཞིང་། བོད་དཀར་མཛེས་རྟ་བོ་རྫོང་དུ་ཕྱི་ཚེས་26བར་ཀོ་བིད་19འམ་ཏོག་དབྱིབས་ནད་འབུ་གསར་པའི་རིམས་ནད་ཕོག་མཁན་གྱི་ནད་པའི་གྲངས་འབོར་66ཟིན་ཡོད་པ་རེད། རྟ་བོ་རྫོང་ནི་རྒྱ་ནག་གི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་དབྱེ་བའི་ས་གནས་ཤིག་ཡིན་ཞིང་། བོད་ཆོལ་ཁ་གསུམ་གྱི་ནང་ནས་ཏོག་དབྱིབས་ནད་འབུ་ཕོག་ས་མང་ཤོས་དེ་ཆགས་ཡོད་པ་རེད། འོན་ཀྱང་རིམས་ནད་དེ་ཕོག་པའི་དབང་གིས་འདས་གྲོངས་སུ་གྱུར་བའི་གནས་ཚུལ་ད་བར་ཐོན་མེད་པ་དང་། རྟ་བོའི་ས་གནས་དེ་ནི་སི་ཁྲོན་ཞིང་ཆེན་གྱི་ཝུ་ཧན་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཝུ་ཧན་གྱི་འཕྲོད་བསྟེན་ཚན་པའི་དཔོན་རིགས་ཁག་ལ་སྐྱོན་བརྗོད་བྱས་པ་ལྟར། རྟ་བོ་རྫོང་དུ་ཀོ་བིད་19རིམས་ནད་ཤུགས་ཆེ་ཁྱབ་གདལ་ཕྱིན་པའི་ལས་ཁག་ས་གནས་ཀྱི་དཔོན་རིགས་དང་ལས་བྱེད་པར་གཡོགས་ནས། དཀར་མཛེས་རྟ་བོ་རྫོང་ས་གནས་གཞུང་གི་དམར་ཤོག་ཚོགས་པའི་རྒྱུན་ལས་ཚོགས་མི། འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་བཀྲ་ཤིས་རོང་པོ་དང་། ཡང་རྟ་བོ་རྫོང་གི་རྫོང་དཔོན་གཞོན་པ། རྫོང་ཉེན་རྟོག་ལས་ཁང་གི་འགོ་གཙོ་ཆོས་དར་གཉིས་ཀྱིས་ས་གནས་སུ་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་སྔོན་འགོག་གི་ལས་དོན་ཚུལ་བཞིན་མ་བསྒྲུབས་པར་འཐུས་ཤོར་ཕྱིན་ལུགས་སྐྱོན་འཛུགས་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཁྲིམས་སྒྲིག་དང་འགལ་བར་བརྗོད་དེ་ཞིབ་བཤེར་དགོས་པའི་ཐག་གཅོད་བྱས་པ་དཀར་མཛེས་ཁུལ་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་གསལ་བསྒྲགས་བྱས་འདུག། རྒྱ་ནག་གི་ཧུའུ་པེ་ཞིང་ཆེན་གྱི་གྲོང་ཁྱེར་ཝུ་ཧན་ནས་འགོས་ནད་ཁྱབ་གདལ་ཕྱིན་པའི་རིམས་ནད་དེ་ད་ཆ་ཉི་ཧོང་དང་ལྷོ་ཀོ་རི་ཡ། ཨི་རན་དང་ཨི་ཊ་ལི་སོགས་ཀྱི་ནང་ཁྱབ་གདལ་ཆེན་པོ་འགྲོ་བཞིན་ཡོད་པ་དང་། དེའི་རྐྱེན་གྱིས་ཨ་མི་རི་ཀ་དང་ཡུ་རོབ། ཨེ་ཤ་ཡ་སོགས་ཀྱི་མ་ཤའི་ཁྲོམ་རའི་རིན་གོང་འདས་པའི་ཉིན་གྲངས་འགའ་ཤས་ནང་མར་ཟགས་པའི་གནས་ཚུལ་བྱུང་བཞིན་ཡོད་པ་རེད་ལ། རྒྱ་ནག་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་ཚོགས་པར་སྐྱོན་བརྗོད་བྱ་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུ་གསར་པ་ཀོ་བིད་19དེ་བཞིན་ཉེ་བའི་ཆར་རྒྱ་ནག་ནང་ཁྱབ་གདལ་འགྲོ་ཚད་ཕྲན་བུ་ཉུང་དུ་འགྲོ་བཞིན་ཡོད་ལུགས་བརྗོད་བཞིན་ཡོད་ན་ཡང་། རྒྱ་ནག་གི་ཕྱི་ལ་ནད་འབུ་དེ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། ཨ་མི་རི་ཀའི་The Center for Disease Controlཞེས་ནད་རིགས་སྟངས་འཛིན་ལྟེ་གནས་ཁང་གིས་གསལ་བསྒྲགས་གནང་དོན་ལྟར་ན། ནད་ཡམས་འདི་བཞིན་ཨ་མི་རི་ཀའི་ནང་ཁྱབ་གདལ་ཆེན་པོ་འགྲོ་ཉེན་ཡོད་པས། དེར་གདོང་ལེན་གྱི་ཆེད་དུ་གྲ་སྒྲིག་དགོས་པ་དང་། སློབ་གྲྭ་དང་ལས་ཁུངས་སོགས་ཀྱི་ལས་དོན་ཁག་སོ་སོའི་ཁྱིམ་ཚང་ནས་བྱ་དགོས་པའི་གནས་ཚུལ་ཆགས་ནའང་། དེ་ལྟར་བྱ་ཐུབ་པའི་གྲ་སྒྲིག་ཨང་གསར་དགོས་པའི་སྔོན་བརྡ་ཡང་བཏང་གནང་ཡོད་པ་རེད་ལ། ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ཌོག་ཊར་ཏེ་ཏྲོ་སི་ཨ་ཕ་ནོན་གྷི་བྷི་རེ་ཡ་སུས་ཀྱིས་ཨི་ཊ་ལི་དང་ཨི་རན། ལྷོ་ཀོ་རི་ཡ་བཅས་པའི་ནང་ཏོག་དབྱིབས་ནད་འབུ་གསར་པ་འགོས་ཁྱབ་འགྲོ་བཞིན་པ་འདི་ཧ་ཅང་བློ་འཚབ་ཀྱི་གནས་ཚུལ་ཞིག་ཆགས་ཡོད་པ་གསུངས་པ་དང་། ད་ལྟའི་ཆར་ནད་ཡམས་འདི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་རྒྱལ་སྤྱིར་ཁྱབ་པའི་རིམས་ནད་ཅན་དུ་ངོས་འཛིན་བྱེད་ཀྱི་མེད་ནའང་། དོགས་ཟོན་དང་ཡིད་གཟབ་ཐོག་སྔོན་འགོག་གི་བྱེད་སྒོའི་ཐད་ལྷོད་གཡེང་མི་འགྲོ་བ་བྱ་དགོས་པ་ཛ་དྲག་གི་འབོད་སྐུལ་གནང་ཡོད་པ་རེད། གཤམ་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། 상황이 매우 엄중하기 때문에 특별 재난지역 선포만으로는 충분하지 않을 것입니다. ཉེ་ཆར་འཛམ་བུ་གླིང་གི་རྒྱལ་ཁབ་ཨི་རན་དང་ཨི་ཊ་ལི། ལྷོ་ཀོ་རི་ཡ་བཅས་ཀྱི་ནང་ཁོ་རོ་ན་བྷའི་རས་ཞེས་པའི་ནད་ཡམས་དེ་ཁྱབ་གདལ་ཤུགས་ཆེ་ཕྱིན་པའི་གནས་ཚུལ་ཐོན་ཡོད་ཀྱང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ནད་ཡམས་དེ་པེན་ཌེ་མིག་གམ་ཡོངས་ཁྱབ་རིམས་ནད་ཞིག་ཏུ་ད་ལྟ་ངོས་འཛིན་ཞུ་མེད་པ་རེད་འདུག། Does this virus have pandemic potential? Absolutely, it has. Are we there yet? From our assessment, not yet. རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོག་མར་ཐོན་པའི་ཏོག་དབྱིབས་ནད་ཡམས་དེ་ལ་ཁོ་ཝིད་19་ཞེས་མིང་བཏགས་ཡོད་པ་དང་། ད་ལྟའི་ཆར་ནད་ཡམས་དེ་འཛམ་གླིང་གི་རྒྱལ་ཁབ་37་ཙམ་ནང་ཁྱབ་གདལ་ཕྱིན་ཡོད་པ་དང་། མི་80000་ཙམ་ལ་ནད་ཡམས་དེ་འགོས་ཡོད་བཞིན། མི་2600་ཙམ་ཉུང་མཐར་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཌོག་ཊར་ཊེ་ཌྲོ་སི་ཨ་ཌ་ཧོམ་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གི་བརྒྱུད། ད་ལྟའི་དུས་ཚོད་འདི་ནི་ནད་ཡམས་འདི་ཡོངས་ཁྱབ་རིམས་ནད་ཞིག་ཡིན་མིན་གྱི་ཐད་ལ་གྲོས་བསྡུར་བྱེད་རྒྱུའི་ཚབ་ལ། ཚང་མས་ནད་ཡམས་སྔོན་འགོག་དང་བཅོས་ཐབས་བཅས་ཀྱི་ཐབས་ལམ་ལ་གལ་ཆེ་བརྩིས་ཏེ་གྲ་སྒྲིག་བྱེད་དགོས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་ལས་སླ་པོ་ཡོད་སའི་རྒྱལ་ཁབ་ཁག་ཅིག་དང་། སྨན་ཁང་ནང་གི་སྨན་ཞབས་པ་ཚོ་མི་ལོ་རྒན་པ་དང་ན་ཚ་ཡོད་མཁན་གྱི་མི་མང་ཚོར་དམིགས་བསལ་གལ་གནད་བརྩིས་ཏེ་སྲུང་སྐྱོབ་བྱ་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་བརྗོད་འདུག། Elderly and people with underlying health ཨ་མི་རི་ཀའི་ནང་འཕྲོད་བསྟེན་དང་འབྲེལ་བའི་གཞུང་འབྲེལ་མི་སྣ་ཚོས་ཀྱང་ཨ་མི་རི་ཀའི་ནང་ཁོ་ཝིད་19་ཞེས་ཏོག་དབྱིབས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་སློབ་གྲྭ་སྒོ་བརྒྱབ་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་རེས་གཟའ་མིག་དམར་ཉིན་དཀྱིལ་ཤར་ཨེ་ཤི་ཡའི་ཡུལ་གྲུ་ཨི་རན་རྒྱལ་ཁབ་ཀྱི་འཕྲོད་བསྟེན་བློན་ཆེན་གཞོན་པ་སྐུ་ཞབས་ཨི་རཱཇ་ཧ་རིར་ཆི་ལ་ཁོ་ཝིད་19་ནད་ཡམས་ཕོག་པའི་རྐྱེན་ཁོང་ད་ལྟའི་ཆར་ཁོང་གི་སྡོད་ཁང་ནང་གནས་བཞུགས་བྱས་ཡོད་ལུགས་ཁོང་གི་བརྙན་པར་ཞིག་གི་བརྒྱུད་གསུངས་འདུག། ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་གྲངས་འབོར་ད་ལྟའི་ཆར་ཨི་རན་ནང་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཕྱི་ཚེས་25་བར་མི་15་འདས་གྲོངས་ཕྱིན་ཡོད་པ་དང་། མི་95་ལ་ནད་ཡམས་དེ་ཕོག་འདུག། ཡང་ལྷོ་ཀོ་རི་ཡ་ནི་རྒྱ་ནག་གི་རྗེས་སུ་ཏོག་དབྱིབས་ནད་ཡམས་དེ་ཕོག་མཁན་རྒྱལ་ཁབ་མང་ཤོས་གཉིས་པ་དེ་ཆགས་ཡོད་པ་རེད་འདུག། རེས་གཟའ་མིག་དམར་ཉིན་གྱི་སྙན་ཐོ་གཞིར་བཟུང་ལྷོ་ཀོ་རི་ཡའི་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་893་ཡོད་པ་དང་། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ན་ཚ་སྔོན་འགོག་དང་བཅོས་ཐབས་བསྟི་གནས་ཁང་གིས་ཨ་མི་རི་ཀའི་མི་མང་ཚོར་ལྷོ་ཀོ་རི་ཡའི་ནང་འགྲུལ་བཞུད་བྱེད་རྒྱུ་མེད་པའི་ཉེན་བརྡ་བཏང་འདུག། འོན་ཀྱང་རྒྱ་ནག་ནི་ད་ལྟ་ཡང་ཏོག་དབྱིབས་ནད་ཡམས་ཕོག་མཁན་དང་ཁྱབ་གདལ་འགྲོ་སའི་ས་ཁུལ་བསྟི་གནས་དེ་ཆགས་ཡོད། ཕྱི་ཚེས་25་བར་གྱི་སྙན་ཐོ་གཞིར་བཟུང་། ད་བར་རྒྱ་ནག་གཅིག་པོའི་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་777་ཙམ་དང་འདས་གྲོངས་སུ་ཕྱིན་པ་མི་2500་ལྷག་བྱུང་འདུག། དེ་བཞིན་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་ཁྱབ་གདལ་ཕྱིན་པའི་རྐྱེན། རྒྱ་ནག་གཞུང་གིས་སྤྱི་ཟླ་3་པའི་ནང་འཚོགས་གཏན་འཁེལ་བའི་ལོ་འཁོར་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་དེ་ཕྱིར་འགྱངས་བྱེད་རྒྱུའི་གསལ་བསྒྲགས་བྱས་འདུག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནི་རྒྱལ་ཁབ་ནང་གི་ཆབ་སྲིད་དང་འབྲེལ་བའི་ཚོགས་འདུ་གལ་ཆེ་ཤོས་ཤིག་ཡིན་པ་དང་། ཚོགས་འདུའི་ཐོག་འཐུས་མི་3000་ཙམ་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་འདུ་འཛོམས་བྱེད་ཀྱི་ཡོད་པ་རེད་འདུག། ཡང་བོད་ནང་བོད་མི་གནས་སྡོད་ལྗོངས་དང་ཞིང་ཆེན་ཁག་ལྔའི་ནང་ཏོག་དབྱིབས་ནད་ཡམས་འགོས་ནད་བྱུང་བའི་ནད་པའི་གྲངས་འབོར་ནི། བོད་རང་སྐྱོང་ལྗོངས་ཁུལ་ལྷ་ས་གྲོང་ཁྱེར་ནང་ནད་པ་གཅིག་དང་། དེ་བཞིན་མཚོ་སྔོན་ཟི་ལིང་དུ་ནད་པ་15་དང་། མཚོ་བྱང་ཁུལ་དུ་ནད་པ་གསུམ། ཟི་ཁྲོན་དཀར་མཛེས་ཁུལ་དུ་ནད་པ་69་དང་། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ནད་པ་བརྒྱད། དེ་བཞིན་རྔ་པ་བོད་རིགས་རང་སྐྱོང་ཁུལ་དུ་ནད་པ་གཅིག་བཅས་ཁྱོན་བསྡོམས་ནད་པ་97་བཅས་བྱུང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་ཟླ་2་པའི་ཚེས་24་ནས་ཉིན་གཉིས་རིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་ཐོག་མ་དེ་གནང་བ་དང་། རྒྱ་གར་ནུབ་བྱང་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་ཨཧམ་དཱ་བཱད་ཀྱི་ནང་ཡོད་པའི་མེས་པོ་དམ་པ་གྷན་དྷིའི་བཞུགས་གནས་སབ་ར་མ་ཏི་ཨ་ཤ་རམ་ལ་འཚམས་གཟིགས་གནང་ཞིང་། མང་ཚོགས་150,000་བརྒལ་བའི་འདུ་འཛོམས་བྱུང་བའི་ན་མ་སི་ཏེ་ཊམ་ཞེས་སྲིད་འཛིན་དང་སྐུ་ཟླ་རྣམ་གཉིས་དང་སྐུ་འཁོར་བཅས་ལ་ཕེབས་བསུའི་མཛད་སྒོ་རྒྱས་པོ་ཞིག་ཚོགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་འཚམས་གཟིགས་འདིའི་སྐབས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཞུང་གིས་ཨ་མི་རི་ཀ་འདི་རྒྱ་གར་གྱི་ཚོང་འབྲེལ་ཤུགས་ཆེ་ཤོས་བྱ་ཡུལ་ཞིག་ཡིན་པའི་ཐོག་རྒྱ་གར་དང་ཨ་མི་རི་ཀ་གཉིས་ནི་འཛམ་གླིང་ནང་གི་མང་གཙོའི་ཡུལ་གྲུ་ཆེ་ཤོས་དེ་གཉིས་ཡིན་པ་དང་། ཡུལ་གྲུ་གཉིས་དབར་གྱི་འབྲེལ་ལམ་དང་ཡིད་ཆེས་གོང་མཐོར་འགྲོ་བཞིན་ཡོད་པར་ངོས་འཛིན་གནང་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་གར་དང་ཨ་མི་རི་ཀའི་འབྲེལ་བ་ནི་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་འདིར་གདོང་ལེན་བྱེད་པའི་གནད་འགག་ཞིག་ཏུ་ཡང་ངོས་འཛིན་བྱེད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། President Donald Trump shaking hands, a warm hug, symbolizing the great Indo-American friendship. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་སྲིད་འཛིན་དུ་འོས་འདེམས་རྗེས་རྒྱ་གར་ནང་དུ་ཕྱི་ཟླ་2་པའི་ཚེས་24་དང་25་བཅས་སུ་འཚམས་གཟིགས་ཐོག་མར་དེ་གནང་བ་དང་། 2019་ལོར་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་ཨ་མི་རི་ཀའི་ནང་ཕེབས་པ་མ་ཟད། ཨ་རིའི་ཊེག་སཱས་མངའ་སྡེའི་ཧིའུ་སི་ཊོན་གྲོང་ཁྱེར་ནང་དུ་མི་གྲངས་ཁྲི་ཚོ་5་ལྷག་འདུ་འཛོམས་ཀྱིས་རྒྱས་འཛོམས་གནང་བ་སོགས་ཕྱོགས་གཉིས་ཀྱི་དབར་ལ་འབྲེལ་བ་གང་ལེགས་འགྲོ་བཞིན་པར་གནད་དོན་དབྱེ་ཞིབ་པས་ངོས་འཛིན་གནང་གི་ཡོད་ཅིང་། ལྷག་པར་ཉེ་ཆར་རྒྱ་གར་ནང་སྲིད་བློན་ཆེན་ཨ་མིད་ཤཱ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁུལ་དུ་ཕྱོགས་ཕེབས་གནང་བར། རྒྱ་ནག་གཞུང་གིས་བོད་ལྷོ་ཁུལ་གྱི་ས་ཁུལ་དུ་འཛུལ་ཞུགས་བྱས་པར་བརྗོད་ནས་སྐྱོན་བརྗོད་བྱེད་པའི་སྐབས་ཀྱང་འཁེལ་ཡོད་པས། སྲིད་འཛིན་ཊམ་མཆོག་གི་རྒྱ་གར་འཚམས་གཟིགས་དུས་སྐབས་འདི་ནི་རྒྱ་གར་རྒྱལ་སྲུང་ལ་ཡང་གནད་འགག་ཅིག་ཆགས་ཡོད་པ་ཨ་མི་རི་ཀའི་ཉམས་ཞིབ་བསྟི་གནས་ཁང་Center for Strategic and International Studies་ཞེས་རྒྱལ་སྤྱིའི་རིག་པ་དང་འཐབ་ཇུས་བསྟི་གནས་ཁང་གི་ཨ་རི་དང་རྒྱ་གར་གྱི་སྲིད་བྱུས་ཉམས་ཞིབ་སྡེ་ཚན་གྱི་གཙོ་འཛིན་དང་སློབ་སྟོན་པ་ སྐུ་ཞབས་རི་ཅར་ཌི་རོ་སོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། And China's closer ties with a lot of India's direct neighbors, both land neighbors as well as maritime neighbors. ས་ཐོག་དང་མཚོ་ཐོག་ནས་རྒྱ་གར་དང་ཐད་ཀར་ས་མཚམས་འཁེལ་བའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་རྒྱ་ནག་གི་འབྲེལ་བ་ཉེ་པོ་ཡོད་ཅིང་། རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་བ་ཡག་པོ་མེད་པ། རྒྱ་ནག་གིས་རྒྱ་གར་ལ་ལྟ་སྤྱོད་འཛིན་སྟངས་ཐད་རྒྱ་གར་གྱིས་འགྱུར་བ་གཏོང་ཐུབ་མེད་པའི་སྐབས་འདི་འདྲ་ཞིག་ལ། རྒྱལ་སྲུང་གི་ཆ་ནས་རྒྱ་གར་ལ་འཐབ་ཇུས་ཀྱི་དཔུང་རོགས་དགོས་ཀྱི་ཡོད་པས། ཨ་མི་རི་ཀ་དང་ཉི་ཧོང་མཉམ་དུ་འབྲེལ་བ་ཡག་པོ་དགོས་པ་འདི་རྒྱ་གར་གྱི་རྒྱལ་སྲུང་ལ་གལ་གནད་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་ཀྱི་འདུག། ད་ཆ་ཨ་མི་རི་ཀ་དང་རྒྱ་གར་དབར་ལ་ཚོང་དོན་གྱི་འབྲེལ་ལམ་རྒྱ་ཆེ་རུ་འགྲོ་བཞིན་ཡོད་ཅིང་། རྒྱ་གར་འདི་བཞིན་དབྱིན་ཇིའི་གོང་ལ་སོང་ནས། འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ལྔ་པར་ཆགས་མ་ཐག་པ་ཡིན་ཞིང་། ཨ་མི་རི་ཀའི་ཊྲམ་སྲིད་གཞུང་གིས་རྒྱ་ནག་ལ་གདོང་ལེན་ཁ་གཏད་གཅོག་བཞིན་པའི་སྐབས་འཁེལ་བའི་དུས་ཚོད་འདིར། རྒྱ་གར་གྱིས་ཨ་མི་རི་ཀའི་མཉམ་དུ་འཐབ་ཇུས་ཀྱི་འབྲེལ་ལམ་མུ་མཐུད་ག་འདྲ་ཉར་ཐུབ་མིན་དེ། མ་འོངས་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་རེད། སིང་ག་པུར་ནས་མེལ་ཀོན་ཉམས་ཞིབ་ལྟེ་གནས་ཁང་གི་གནད་དོན་དབྱེ་ཞིབ་པ་ཨ་བྷི་ནབ་སི་ཏཱ་ར་མན་ལགས་ཀྱིས། ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱི་འབྲེལ་བ་ཡག་ཏུ་ཕྱིན་པའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་ལ་ཐུག་ཡོད་པ་གསུང་གི་འདུག། དེ་ཡང་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡ་ལ། And right now, China is arguably the biggest factor that has pushed the US and India closer to each other over the last decade. ད་ལྟ་རྒྱ་ནག་འདི་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེ་ཤོས་མི་ཆགས་པར་ཁ་གཏད་གཅོག་རྒྱུ་འདི་ཨ་རི་དང་རྒྱ་གར་གཉིས་ཀྱི་དབར་ཚོང་དོན་གྱི་ཐོག་ནས་གནད་དོན་གལ་ཆེན་པོ་ཅིག་ཏུ་བརྩི་བཞིན་ཡོད་པ་རེད་ལ། འདིའི་ཐོག་ལ་མཉམ་ལས་ག་འདྲ་བྱེད་ཀྱི་ཡོད་མེད་འདི་ལྟ་ཞིབ་བྱེད་རྒྱུའི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞི་རྐང་ཨ་མི་རི་ཀ་དང་རྒྱ་གར་དབར་ཚོང་དོན་གྱི་གནད་དོན་འགའ་ཞིག་ཐད་མི་མཐུན་པའི་ཆ་མང་པོ་ཡོད་ཀྱང་། འདས་པའི་ལོ་20འི་ནང་རྒྱ་གར་དང་ཨ་མི་རི་ཀའི་དབར་ཚོང་དོན་ཤུགས་ཆེ་རུ་སོང་སྟེ། ཨ་སྒོར་ཐེར་འབུམ་142་མ་གནས་ཀྱི་ཚོང་འབྲེལ་ཆགས་ཏེ། ཨ་མི་རི་ཀའི་ཚོང་ཤག་ཆེ་ཤོས་བདུན་པ་དེ་ཆགས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། America will always be faithful and loyal friends to the Indian people. ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་མེ་ལ་ནི་ཡ་ཊྲམ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་གཞུང་གི་བདེ་སྐྱིད་ཀྱི་སློབ་གྲྭ་ཞེས་པ་བྱམས་པ་དང་བརྩེ་སེམས་སོགས་མིའི་རིན་ཐང་གོང་འཕེལ་གཏོང་ཐབས་དང་འབྲེལ་བའི་བསླབ་གཞི་ཆེད་འཛུགས་ཀྱི་སློབ་གྲྭ་ཞིག་ཏུ་ཕྱི་ཟླ་2པའི་ཚེས་25ཉིན་གཟིགས་སྐོར་འཚམས་གཟིགས་གནང་བ་དང་བསྟོད་བསྔགས་ཆེན་པོ་གནང་འདུག། མིའི་རིན་ཐང་གོང་མཐོར་གཏོང་ཐབས་ཀྱི་བསླབ་གཞི་དེ་དག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཞུང་གིས་འཛིན་སྐྱོང་བྱས་པའི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ལག་བསྟར་བྱེད་བཞིན་ཡོད་པ་དང་། ཕྱི་ལོ་2018ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆེད་དུ་གདན་ཞུས་ཀྱིས་སློབ་གྲྭ་དེ་དག་གི་བསླབ་གཞི་དབུ་འབྱེད་གནང་བ་དང་། བསླབ་གཞི་དེ་དག་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞི་ལ་བཞག་པའི་ཐོག་ནས་གཏན་འབེབས་ཞུས་པ། རྒྱ་གར་རྒྱལ་ས་ལྡི་ལིའི་ཤེས་རིག་བློན་ཆེན་དང་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མ་ནི་སི་སོ་དི་ཡ་མཆོག་གིས་སྙན་སེང་ཞུས་ཡོད་པ་རེད། བོད་ཀྱི་ཐང་གའི་རི་མོ་འདི་ནི་བོད་ཙམ་མིན་པར་ནང་ཆོས་དར་སའི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མང་ཚོགས་ཁྲོད་ཀྱང་དར་སོ་ཆེན་པོ་ཡོད་ཅིང་། ཐང་གའི་རི་མོ་ནི་ནང་ཆོས་དང་འབྲེལ་བའི་རིག་གནས་གལ་ཆེ་ཞིག་ཡིན་ལ། ནང་པའི་ཁྱིམ་ཚང་མང་ཆེ་བའི་ནང་ཐང་ག་བྲིས་པའམ་ཡང་ན་ཐང་གའི་འདྲ་པར་སོགས་མེད་པ་ཧ་ལམ་མེད་པ་རེད། ཐང་ག་འབྲི་སྲོལ་གྱི་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་རྒྱ་གར་བྱང་ཤར་ནུབ་བེང་གལ་མངའ་སྡེའི་གཞུང་གི་ཁྱབ་ཁོངས་Bhutia Cultural Development Board་ཞེས་བོད་མིའི་རིག་གཞུང་འཕེལ་རྒྱས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཀ་ལོན་སྦུག་ས་གནས་ཀྱི་བོད་པ་དང་དེ་མིན་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་ཁག་ཅིག་ལ་བོད་ཀྱི་ཐང་ག་འབྲི་སྲོལ་གྱི་དམིགས་བསལ་སློབ་ཁྲིད་ཅིག་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནུབ་བྷང་གཱལ་མངའ་སྡེ་གཞུང་གི་ཁྱབ་ཁོངས་Bhutia Cultural Development Board། བྷུ་ཊི་ཡ་རིག་གཞུང་ཡར་རྒྱས་ལྷན་ཁང་གི་གོ་སྒྲིག་ཐོག་ཕྱི་ཟླ་དང་པོའི་ཚེས་7ནས་ཕྱི་ཟླ་2པའི་ཚེས་20བར་ཉིན་གྲངས་45འི་རིང་ཀ་ལོན་སྦུག་དགའ་ལྡན་ཐར་པ་ཆོས་གླིང་དགོན་པར་བོད་ཀྱི་ཐང་གའི་སྒྱུ་རྩལ་ལ་དོ་དབྱིངས་ཡོད་མཁན་བོད་རིགས་དང་ས་གནས་ཡུལ་མིའི་གཞོན་སྐྱེས་20ལྷག་ལ་བོད་ཀྱི་ཐང་གའི་རི་མོའི་བྲིས་རྩལ་ཐོག་སྦྱོང་བརྡར་འབུལ་ཡོད་པ་རེད། ཐེངས་འདིའི་སྦྱོང་བརྡར་གྱི་དགོས་དམིགས་གཙོ་བོ་ཇི་ཡིན་སྐོར་བྷུ་ཊི་ཡ་རིག་གཞུང་ཡར་རྒྱས་ལྷན་ཁང་གི་ལས་བྱེད་ལྷུན་གྲུབ་དཔལ་འབྱོར་བྷུ་ཊི་ཡ་ལགས་ནས་ངོ་སྤྲོད་གནང་ཡག་ལ། Thangka is a Bhutia art form. I was always relating. ཐང་ག་ནི་བོད་ཀྱི་རི་མོའི་སྒྱུ་རྩལ་གལ་ཆེ་ཞིག་ཡིན་པ་དང་། ང་ཚོར་སྒྱུ་རྩལ་དང་འབྲེལ་བའི་འགྲེམས་སྟོན་མང་པོ་ཞིག་ཏུ་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་བྱུང་། སྐབས་དེ་དུས་ང་ཚོས་ཤེས་རྟོགས་བྱུང་བ་ལ། རྒྱ་གར་བྱང་ཤར་ཀ་ལོན་སྦུག་དེ་བཞིན་ལོ་རྒྱུས་ཐོག་ནས་བོད་དང་རྒྱ་གར་བར་གྱི་ཚོང་འབྲེལ་གྱི་ལྟེ་གནས་གལ་ཆེ་ཞིག་དང་། ལྷག་པར་དུ་སྒྱུ་རྩལ་དངོས་རིགས་དར་སྤེལ་གྱི་ལྟེ་གནས་ཤིག་དང་། རིག་གཞུང་ཕྱུག་པོ་ཡོད་པའི་ས་གནས་ཤིག་ཡིན་པ། ད་ཆ་གང་ཅིའི་ཐད་ཉམས་རྒུད་ཕྱིན་ཡོད་དུས། མངའ་སྡེ་གཞུང་ཕྱོགས་ནས་འགན་འཁུར་ཆེ་བཞེས་ཐོག་བོད་ཀྱི་ཐང་གའི་སྒྱུ་རྩལ་རྒྱུན་འཛིན་དར་སྤེལ་ཡོང་ཆེད་སྦྱོང་བརྡར་དེ་གོ་སྒྲིག་ཞུས་པ་ཞིག་ཡིན་ཞེས་ཁོང་ནས་གསུང་གི་འདུག། སྤྱིར་ཀ་ལོན་སྦུག་ཁུལ་དུ་བོད་ཀྱི་ཐང་གའི་རི་མོའི་སྒྱུ་རྩལ་ཐོག་སྦྱོང་བརྡར་འབུལ་བ་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། དེའི་ནང་ནས་མཉམ་ཞུགས་གནང་མཁན་སློབ་ཕྲུག་ཕལ་ཆེ་བར་ད་རེས་དེ་ལྟ་བུའི་སྦྱོང་བརྡར་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་དང་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ཨ་ནི་ང་རང་ཚོ་དགོན་པ་ནང་ལོགས་ནས་ཨ་ནི་གྲྭ་ཕྲུག་མང་པོ་ཞིག་ཡོད་རེད། སྦྱང་མཁན་བདུན་བརྒྱད་ཅིག་ཡོད་རེད། ཚང་མ་གིས་ཨ་ནི་ཡག་པོ་བྲིས་ཤེས་ཀྱི་འདུག། ཚང་མ་ཡག་པོ་བྲིས་སོང་། ཨ་ནི་འདི་ནང་ལོགས་ཁོ་རང་ཚོ་ལ་ད་རྒྱ་གར་གཞུང་ ད་བེང་གལ་གཞུང་ལ་ཨ་ནི་ང་ཚོས་འདུག་ཟེར་ནས་ཐུགས་རྗེ་ཆེ་ཞུ་ཡ་ཡོད། ཐང་ག་ནང་རི་མོ་འདི་ག་འདྲས་ཡོད་རེད། རི་མོ་ནང་ལ་ད་ཚོན་སྣ་འདི་ཚོ་འགྲོ་སྟངས་ག་འདྲས་རེད། ཐང་ག་བྲིས་སྟངས་འདི་ག་འདྲས་ག་འདྲས་རེད། ཁོ་གི་ད་ཚད་འདི་ག་འདྲས་རེད། ད་ལྟ་བར་དུ་ཁྱོན་ནས་ཧ་གོ་ཡོད་མ་རེད། ད་གཞུང་གི་ཅི་ནས་གོ་སྐབས་ཆེན་མོ་ཅིག་རག་པ་ན་ཕྱིན་ང་ཚོ་རག་སོང་། རག་དུས་ཙམ་ང་རང་ནས་དགའ་པོ་ཞེ་དྲག་བྱུང་སོང་། ཡང་སྦྱོང་བརྡར་ནང་མཉམ་ཞུགས་གནང་མཁན་ས་གནས་ཡུལ་མིའི་སློབ་ཕྲུག་ཞིག་ནས། I feel really grateful that I got this opportunity. ངོས་རང་ད་རེས་ཐང་གའི་རི་མོའི་སྦྱོང་བརྡར་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དང་ཕན་ཐོགས་ཆེན་པོ་བྱུང་སོང་། ད་ལྟ་ང་ཚོས་ཐང་གའི་རི་མོའི་གཞི་རིམ་གྱི་སྦྱོང་བརྡར་ཐོབ་པ་ཙམ་ལས། མ་འོངས་པར་མུ་མཐུད་ནས་བོད་ཀྱི་ཐང་གའི་རི་མོ་དང་འབྲེལ་བའི་ཐོག་སྦྱང་རྒྱུའི་འདུན་པ་ཆེན་པོ་སླེབས་སོང་ཞེས་གསུང་གི་འདུག་ད་རེས་ཀྱི་བོད་ཀྱི་ཐང་གའི་རི་མོའི་སྦྱོང་བརྡར་ཐོག་སློབ་ཁྲིད་གནང་མཁན་སྲོལ་རྒྱུན་དང་དེང་དུས་རི་མོའི་སྒྱུ་རྩལ་བ་བཀྲ་ཤིས་སྒྲོལ་མ་ཚེ་རིང་ལགས་ནས། Awareness of Thangka art among our local populace and དེང་སྐབས་ང་ཚོའི་སྤྱི་ཚོགས་ནང་གཞོན་སྐྱེས་ཁྲོད་ཐང་གའི་རི་མོའི་སྒྱུ་རྩལ་ཐོག་དོ་དབྱིངས་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་ཡོད་པ། ངའི་བསམ་པར་དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་ཐང་གའི་རི་མོ་འབྲི་སྐབས་དབྱེ་མཚམས་མང་པོ་ཞིག་ཡོད་པ་མ་ཟད། ང་ཚོའི་སྤྱི་ཚོགས་ཁྲོད་རྒྱབ་སྐྱོར་ལས་ལྷག་པ་སེམས་ཤུགས་གཅོག་མཁན་མང་བ་དང་། ཐང་གའི་སྒྱུ་རྩལ་ནི་ཆོས་ཕྱོགས་ཙམ་མིན་པར་དེ་ལས་ལྷག་པ་ཞིག་རེད་ཅེས་གསུང་གི་འདུག་ཡང་རྒྱ་གར་བྱང་ཤར་གྱི་ས་གནས་ཨ་སམ། མ་ནི་པུར་དང་ཀོལ་ཀ་ཏ་བཅས་ནས་རྒྱ་གར་གྱི་དེང་དུས་རི་མོའི་སྒྱུ་རྩལ་བ་ཁག་ཅིག་ལ་བོད་ཀྱི་ཐང་གའི་རི་མོའི་བྲིས་རྩལ་ཐོག་ཉིན་གྲངས་བཞིའི་རིང་དམིགས་བསལ་སྦྱོང་བརྡར་འབུལ་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུར་ཕྱི་ཟླ་2པའི་ཚེས་26བོད་ཀྱི་ལོ་གསར་ཚེས་3ཉིན་བལ་ཡུལ་ནང་བཅའ་སྡོད་ཕྱི་རྒྱལ་གྱི་གཞུང་ཚབ་པ་ལ་སོགས་པ་གཞུང་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཆེད་དུ་གདན་ཞུས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་མི་སྣས་གནས་ཚུལ་འགྲེལ་བརྗོད་བྱུང་བར་གཞིགས་ན། ཐེངས་འདིའི་ལོ་གསར་སྐབས་ཞི་བའི་གྱོན་ཆས་གྱོན་པའི་བལ་པོའི་ཉེན་རྟོག་པ་རེ་ཟུང་ལས་དམག་ཆས་གྱོན་པའི་བལ་ཡུལ་གྱི་དམག་མིའམ་ཉེན་རྟོག་པ་མཐོང་རྒྱུ་མེད་པ་རེད་འདུག་བལ་ཡུལ་སྐུ་ཚབ་དོན་གཅོད་འཕྲིན་ལས་རྒྱ་མཚོ་ལགས་ཀྱིས་འཚམས་འདྲིའི་གསུང་བཤད་གནང་སྐབས། བོད་ཆོལ་ཁ་གསུམ་གྱི་མི་མང་ཆིག་སྒྲིལ་གྱི་ཐོག་ནས་སྐྱིད་སྡུག་མཉམ་མྱོང་དང་། དབུ་མའི་ཐབས་ལམ་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་ཐབས་སུ་ནུས་པ་མཉམ་སྤུངས་དགོས་པ་གལ་ཆེ་ནང་གི་དོན་ཆེན་ཆགས་ཡོད་པ་གསུངས་ཡོད་པ་རེད། འདས་པའི་ལོ་མང་པོའི་ནང་བལ་ཡུལ་གཞུང་གིས་བོད་ཀྱི་ལོ་གསར་གཙོས་པའི་བོད་མི་འདུ་འཛོམས་ཆེན་པོ་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སོགས་ཀྱི་དུས་ཆེན་འཚོགས་བཅུག་མེད་པ་དང་། ཕྱོགས་ཡོངས་ནས་བོད་མིའི་ཐོག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་སྐྱོན་བརྗོད་ཆེན་པོ་བྱེད་བཞིན་ཡོད་པ་རེད། བལ་ཡུལ་གྱི་རྒྱལ་སའི་ནང་སྲུང་བརྩི་ཞུས་པའི་བོད་ཀྱི་ལོ་གསར་མཛད་སྒོའི་ཐོག་ཡུ་རོབ་མཐུན་ཚོགས་ཀྱི་གཞུང་ཚབ་པ་དང་བལ་ཡུལ་ནང་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཚོགས་པའི་འགོ་ཁྲིད་Veronica Corti ལགས་དང་། ཨོ་སི་ཀྲེ་ལི་ཡའི་གཞུང་ཚབ་པ་Peter Budd། བལ་ཡུལ་ནང་གི་སུད་སི་གཞུང་ཚབ་པ་Elisabeth von Kappeler། ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་གཙོ་འཛིན་གཞོན་པ་Manuel Micheler Junior། ཧྥ་རན་སིའི་གཞུང་ཚབ་ལས་ཁུངས་ཀྱི་གཙོ་འཛིན་གཞོན་པ་Arnaud Champy། གཞན་ཡང་འཇར་མན་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་སྐུ་ཚེ་ཧྲིལ་པོར་མི་མང་ཉམ་ཐག་ནད་གཅོང་རིགས་ལ་རྫས་སྔགས་ཏིང་ངེ་འཛིན་སོགས་ཀྱི་ནུས་པའི་ཐོག་ནས་ས་བདག་ཀླུ་གཉན་རིགས་ཀྱིས་གནོད་པའི་ནད་རིགས་བཅོས་ཐབས་གནང་མཁན་ད་ལྟ་དགུང་གྲངས་101ལ་ཕེབས་པ་དེ་སྔོན་རྡ་སའི་བཙུན་དགོན་དགའ་ལྡན་ཆོས་གླིང་གི་མཁན་པོ་དང་ཡོངས་གྲགས་སུ་བཀའ་འགྱུར་དགེ་བཤེས་སམ་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་མདོར་ཙམ་ཞིག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡོངས་གྲགས་སུ་དགེ་བཤེས་སྟོབས་རྒྱལ་ལགས་སམ་བཀའ་འགྱུར་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ནི། སྤྱི་ལོ་1920ལོར་བོད་དབུས་གཙང་མལ་གྲོ་གུང་དཀར་དུ་འཁྲུངས་ཏེ། ཆུང་དུས་ནས་ཆོས་ཀྱི་བག་ཆགས་སད་རྐྱེན་གྱིས། ཆོས་ལ་དད་པ་དག་སྣང་དང་བྲལ་བ་གནང་འདོད་བྱུང་སྟེ། འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཚོགས་ཞུགས་གནང་ཡོད་ཅིང་། ད་ཆ་བོད་ལུགས་སུ་དགུང་ལོ་101ལ་ཕེབས་ཀྱི་ཡོད་ན་ཡང་། ད་དུང་ཡང་རྒྱུན་ཆད་མེད་པར་སྒྲུབ་པ་ཉམས་ལེན་དང་ཕྱག་མོ་གཟིགས་པ། ནད་པ་ཉམ་ཐག་སོགས་ལ་བྱིན་རླབས་གནང་གི་ཡོད་ཅིང་། ཁོང་གིས་ཚེ་གང་གི་རིང་སྒྲུབ་པ་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་མྱོང་བ་གི་བརྒྱུད་རིམ་གྱི་ནང་། རྟགས་དང་མཚན་མ་ཁྱད་པར་ཅན་རེ་ཡང་ཆོས་ཀྱི་བྱིན་རླབས་ཀྱིས་ཐོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་འདྲ་ཅིག་ལ་སྐྱེ་དམན་ཅིག་གིས་ངུས་ནས། ད་རྒྱ་མི་དང་སླེབས་ཚར་ཤག་བསྡད་ཆོག་ཅིག་འགྲོ་གི་མིན་པས། བུད་འགྲོ་གི་མིན་པས། བསྡད་ཆོག་ཅིག་སྐྱེ་དམན་ཅིག་གིས་ངུས་ནས་ཕོ་ར་བརྒྱབ་ནས། ཨེ་ནི་སེམས་ཀྱི་ནང་ལ་ཅིག་ད་ལྟ་ཞེ་མེད་བསམ་ཡ་མི་འདུག་ད་ཅིག་བུད་ནས་ད་འགྲོ་ཤག་ན་མི་འདུག་བསམ། ཨེ་ནི་དགེ་ཕྲུག་ཅིག་ཡོད། དེ་ཁྲིད། དེ་ནི་བུད་ནས་སྟབས་ཡག་ནས་རྒྱ་མི་བས་ང་ཚོ་ཡོད་སར་སླེབས་ཚར་མི་འདུག་ཁོང་རི་ཁྲོད་ཅིག་ཏུ་སྐུ་མཚམས་ལ་དམ་པོར་བཞུགས་སྐབས། བོད་ཤོར་ནས་རྒྱ་དམག་གི་ལག་ཏུ་ཚུད་ལ་ཉེ་བ་གི་མཚམས་སུ། ལྷ་མོ་རང་བྱུང་མས་དངོས་སུ་གསུང་འབྱོན་ནས་བྲོས་བྱོལ་བྱེད་དགོས་པར་གསུངས་ཏེ། རྒྱ་གར་དུ་བྲོས་བྱོལ་གནང་ཐུབ་ཡོད་པ་དང་། རྒྱ་གར་ནང་བཙན་བྱོལ་དུ་འབྱོར་མ་ཐག་ནས་རྒྱ་གར་བྱང་ཕྱོགས་ཌལ་ཧོ་སི་རུ་ཆེད་བཏང་གིས། དེ་གར་མི་ལོ་14གི་རིང་ཞོགས་པ་ཆུ་ཚོད་3པ་ནས་ཡར་བཞེངས་ཏེ། སློབ་གཉེར་རྡོ་རུས་ཐུག་པ་གནང་ནས་དགེ་བཤེས་ཀྱི་དམ་བཅའ་དང་སྔགས་ཀྱི་དམ་བཅའ་བཅས་བཞག་གནང་ཡོད་པ་རེད། ལོ་14་བར་དུ་ཨ་ནི་དེ་དེ་ལོ་14་སོང་དུས་དེ་ནི་དགེ་བཤེས་བཞག་དགེ་བཤེས་ལྷ་རམས། དགེ་བཤེས་ལྷ་རམས་མ་རེད། དགེ་བཤེས་ཕྱེད་ཀ་རེད། དགེ་བཤེས་རང་བཞག་རེད། དགེ་བཤེས་བཞག་གང་ག་བྱས། ད་སྔགས་དམ་བཅའ་མི་འདུག་གང་ག་བཞག་འདུག་ཨ་ནི་དེ་དུས། སྔགས་དམ་བཅའ་བཞག་ཡོད་རེད་པས། རེད། སྔགས་དམ་བཅའ་དེ་མཇུག་ལ་བཞག་པ་རེད། དེའི་བར་དུ་ལ་ཡོད་མ་རེད། རིམ་པས་ཁོང་ཌལ་ཧོ་སི་ནས་བཞུགས་སྒར་དུ་ཕེབས་ཏེ་རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་གཙུག་ཏུ་བཀུར་བཞིན། རྟོག་དཔྱད་གོས་ཧྲུལ་གྱི་མཚམས་ལ་ཡུན་རིང་བཞུགས་གནང་ཡོད་ན་ཡང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་བཞིན། ཁུ་ནུ་ས་གནས་སུ་ཆེད་གཏོང་གིས་དེ་གར་བཀའ་འགྱུར་བླ་མ་གནང་སྟེ། ས་གནས་དེ་ཁུལ་དུ་དམ་པའི་ཆོས་ཀྱི་མེ་རོ་སླར་ཡང་གསོ་བར་ཕན་ཐོགས་ཆེན་པོ་བྱུང་ཡོད་ཁར། བཞུགས་སྒར་དུ་ཕྱིར་ཕེབས་ཀྱིས་བཙུན་མའི་དགོན་པ་དགེ་ལྡན་ཆོས་གླིང་གསར་འཛུགས་རྒྱ་སྐྱེད་དང་། དགོན་པ་དེ་གར་མཁན་པོ་ལ་ལོ་13་གི་རིང་ཐུགས་འགན་བླངས་ཡོད་པ་རེད། ཁང་པ་རུ་དང་པོ་གཅིག་བཙུགས། ཨ་ནི་ག་ལེ་ག་ལེ་ཐུགས་སུ་བྱས་ནས་དེར་ང་རང་ཕྱི་རྒྱལ་ལ་སུའི་ཙར་ལེན་ཌི་ལ་སྤུན་ཀྱག་ཡོད། འོ་དེ་ནི་སུའི་ཙར་ལེན་ཌི་བོད་པ་མང་པོ་དེ་འདྲ་ལ་སྦྱིན་བདག་བཙལ། ཕར་བྱས་ཕར་ཚུར་བྱས། ཨ་ནི་ཨ་ནེ་དགོན་པ་གཞི་ནས་ཡར་ཨ་ནེ་དགོན་པ་བཙུགས། ཨ་ནི་དགོན་པ་བཙུགས་ཚར་ནས་ཨ་ནེ་40་ཙམ་ར་ཐུག་པའི་བཙུགས། ཨ་ནི་ཐུག་པའི་སློབ་སྦྱོང་སྤྲད། བཙུན་མའི་དགོན་པ་དགེ་ལྡན་ཆོས་གླིང་གི་མཁན་པོ་ཟུར་པ་ནས་ལོ་གསུམ་ཕྱོགས་གསུམ་དང་ཚེ་མཚམས་ལ་བཞུགས་རྒྱུ་གི་དགོངས་པ་འཁོར་ཡོད་ན་ཡང་། གོང་ས་མཆོག་གིས་ཁྱེད་རང་མཚམས་ལ་བཞུགས་པ་ལས་མ་བཞུགས་ན་གཞན་ལ་ཕན་ཐོགས་ཆེ་བ་ཡོང་གི་རེད་ཅེས་བཀའ་ཕེབས་པར་བརྟེན། དགེ་བཤེས་བློ་བཟང་ཆོས་འཕེལ་གྱིས་ད་བར་གཟའ་གྲིབ་དང་ཀླུ་ནད་ཕོག་པ། ས་བདག་ཀླུ་གཉན་གྱི་གནོད་པ་སོགས་དེང་རབས་ཀྱི་སྨན་བཅོས་ཀྱིས་མི་ཕན་པ་གི་རིགས། ནད་པ་ཧ་ཅང་མང་བོ་ཟིག་ལྟ་ཕྱག་ཁྱུང་གསུམ་ལ་སོགས་པ་གི་སྒྲུབ་པ་གི་ཐོག་ནས་མི་ཤིན་ཏུ་མང་བོ་ནད་ལས་གྲོལ་ཐུབ་པ་བྱུང་ཡོད་པ་རེད། གཟའ་གྲིབ་ཕོག་ནས་མི་དྲག་པ་ལ་དངོས་གནས་གྲངས་ཀ་རེ་བརྩིས་ན་ག་ལ་གང་ཙམ་པའི་བརྩི་ཡ་ཡོད། ད་ས་བདག་ཀླུ་གཉན་འཇུས་ནས་ཉལ་ས་ལས་ནས་ཞྭ་རིལ་བརྒྱབ་ནས་དྲག་པ་ལ་གྲངས་ཀ་མེད་པ་ཡོད། འོ་དེ་འདྲ་དེ་གང་གས་བཅུད་ད་ཨེམ་ཆི་བྱེད་དགོས་དེ་དུས་ཉིན་ཨེམ་ཆི་བྱེད་ཐུབ་ཀྱི་མ་རེད། སྨན་པས། སྨན་བསྟེན་ནས་དེ་གཟའ་གྲིབ་ཕོག་ཟེར་ན་སྨན་བསྟེན་ནས་བཟོ་ཡ་ཡོད་མ་རེད། ས་བདག་ཀླུ་གཉན་འཇུས་ཟེར་ན་སྨན་བསྟེན་ནས་བྱེད་ཡ་ཡོད་མ་རེད། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ད་ཆ་དགུང་ལོ་101་ཡིན་པ་གི་སྐུ་ངལ་ལ་བརྟེན། སྔོན་མ་བཞིན་ནད་པར་བཅོས་ཁ་གནང་གི་མེད་ན་ཡང་། ད་རུང་ཡང་བདུན་ཕྲག་རེར་རེས་གཟའ་ལྷག་པ་རྟག་པར་ནད་པ་ཉམ་ཐག་ཚོར་བཅོས་གནང་གི་ཡོད་པ་རེད། སྐབས་རེ་འདིའི་འཁོར་རེ་རྦད་བདག་གང་དེ་ཡོད། ད་ཉིན་མོ་རྟག་པར་ཞེ་ཟེར་ད་གང་ད། ད་དེའི་ནང་ལ་ཡང་མི་ཁོ་རང་ཚོ་དེ་འདྲ་ཡིན་ཙང་མ་བྱས་འདི་ནས་བཞག་བྱས་འདུག་ཤིང་འདུག་སོ་དེ་འདྲ་འོ་མ་སོ་ད་དེ་ཡང་རྒྱང་བཞག་གི་རེད་ད། འོ་ད་དེ་འདྲས་ཅིག་མི་རྫོགས་ཡ་ཡོད་མ་རེད། ད་དེ་ནས་དགུང་ལོ་འདི་ཡར་མཐོ་རུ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 ་ཕྱིན་བྱབས་ཁྲུས་དེ་གནང་མ་ཐུབ་བྱས། ད་དེ་འདྲས་ཡིན་དུས་ཙང་ནས་ཨ་ནི་གཟའ་ལྷག་པོ་བཟོས་གནང་འདུག་བ། ད་གཟའ་ལྷག་པོ་བཟོས་ད་ད་ལྟ་དེའི་ཡི་གེ་སྦྱར་ཞོར་ཀུན་དེ་བདེ་པོ་རྒྱུན་མེད་བྱས་བྱས། ད་དེ་རིང་དམིགས་བསལ་གྱི་ཅིག་གསར་འགྱུར་རང་ཡིན་ཙང་མི་ཞུ་ཅིག་ད་མི་བཏང་གནང་གི་མི་འདུག་གང་ཡིན་ཟེར་ན་ད་དེ་གཞན་དོན་དུ་ཚར་གི་མི་འདུག་གསུང་གི་འདུག་གཞན་དོན་དེ་ཡང་དམ་བཅའ་ཡིན་རྒྱུ་དེ་འདྲ་རེད་འདུག་བ། དུས་ཚོད་དེ་འདྲ་ཅིག་ནང་ཚར་དགོས་ཡ་རེད། དགེ་བཤེས་བློ་བཟང་ཆོས་འཕེལ་ལགས་དགུང་ལོ་མཐོན་པོ་འདི་ཙམ་ལ་སྐུ་གཟུགས་གསལ་ཐང་དུ་བཞུགས་པ་ནི། མི་ཚེ་ཆོས་སུ་བཏང་བ་དང་སོ་སོའི་གཉེར་དུ་གཏད་པ་གི་རྗེ་བཙུན་སྒྲོལ་མའི་སྡོང་གྲོགས་འཕྲིན་ལས་ཀྱི་དབང་གིས་ཡིན་པ། རྟགས་དང་མཚན་མ་ཐེངས་མང་བྱུང་བ་དང་། སོ་སོའི་མི་ཚེའི་རིང་རྩ་བའི་བླ་མ་གོང་ས་མཆོག་དང་ཡོངས་འཛིན་རྣམ་པ་གཉིས་ཀྱི་བཀའ་དང་རྩ་བ་ནས་འགལ་མྱོང་མེད་པས། དེ་ཚོ་ལ་ཐུགས་སྤོབས་གནང་བཞིན་བཞུགས་སྒར་དུ་སྐུ་གཟུགས་གསལ་ཐང་གི་ངང་བཞུགས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་གར་བྱང་ཤར་ནུབ་བེང་གལ་མངའ་སྡེའི་ཀ་ལོན་སྦུག་གྲོང་ཁྱེར་ནང་ཆགས་པའི་ཐར་པ་ཆོས་གླིང་དགོན་པར་ཡོད་པའི་དཔེ་མཛོད་དང་འགྲེམས་སྟོན་ཁང་བརྒྱུད། རྒྱ་གར་དང་ཕྱི་རྒྱལ་ཡུལ་ཁག་སྤྲོ་འཆམ་པ་དང་ས་གནས་ཡུལ་མི་ཚོར་བོད་ཀྱི་རིག་གཞུང་ངོ་སྤྲོད་བྱ་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་རྒྱས་པ་ཀ་ལོན་སྦུག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པར་ཕྱི་ལོ་1959་ལོར་བོད་ས་ཤོར་བའི་རྗེས་བོད་ནས་ཆེད་མངགས་གདན་ཞུ་གནང་པའི་བོད་ཀྱི་ལོ་རྒྱུས་ལྡན་པའི་ནང་རྟེན་དང་དངོས་རྫས། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་ཉར་ཚགས་གནང་ཡོད་པ་རྣམས་མང་ཚོགས་ཁྲོད་ངོ་སྤྲོད་དང་གོ་རྟོགས་ཡོང་ཆེད་ཕྱི་ལོ་2014་ལོར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་བཀའ་སློབ་ལམ་སྟོན་ལྟར་དཔེ་མཛོད་དང་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད་འདུག་སྤྱིར་རྒྱ་གར་བྱང་ཤར་ཀ་ལོན་སྦུག་དེ་བཞིན་ལོ་རྒྱུས་ཐོག་བོད་དང་རྒྱ་གར་བར་གྱི་ཚོང་གི་སྒོ་ལམ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། བོད་ས་མ་ཤོར་གོང་ནས་ས་ཁུལ་དེར་བོད་པའི་ཚོང་པ་དང་གནས་སྐོར་བ་མང་པོ་ཞིག་འགྲོ་སྐྱོད་བྱས་ནས་བོད་རིགས་མང་པོ་ཞིག་ཕྱི་ལོ་1959་གོང་ནས་ཁུལ་དེར་གནས་སྡོད་བྱེད་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་ཤིག་ཆགས་ཀྱི་ཡོད་པ་རེད་འདུག་ས་ཁུལ་དེར་བོད་ཀྱི་རྒྱལ་རབས་ལོ་རྒྱུས་ལྡན་པའི་འགྲེམས་སྟོན་ཁང་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། འགྲེམས་སྟོན་ཁང་འདིའི་ནང་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སྐབས་ཀྱི་ གསེར་བྲིས་8000པ་དང་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བྲིས་པའི་རི་མོ་དང་ཁོང་གིས་བེད་སྤྱོད་གནང་པའི་གསོལ་ལྕོག་དང་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ན་བཟའ་དང་རིལ་བུ་རྩ་ཆེན་སོགས་མཇལ་རྒྱུ་ཡོད་པ་རེད། འགྲེམས་སྟོན་ཁང་འདིའི་བརྒྱུད་ཁུལ་དེར་ཕེབས་མཁན་རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་དོན་ངོ་སྤྲོད་གནང་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། བོད་པའི་གི་སྤྱི་བཏང་གི་བོད་པའི་རིག་གཞུང་རེད། ད་ག་ནང་བཞིན་ཆོས་དང་ག་རེ་ཡིན་ནའི་ཅིག་ཕ་གི་དེ་འདྲས་ཅིག་ལྟ་ཡ་ཡོད་པ་དང་དེ་ནས་སྐུ་དང་དེ་ཚོ་ཅིག་མཇལ་ཡ་ཡོད་པ་རྒྱ་གར་དུ་ཁོ་རང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག། ད་ག་ནང་བཞིན་ཕྱི་རྒྱལ་དེ་འདྲས་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག། དེ་ནས་ད་ག་ནང་བཞིན་དེའི་གི་ཡུལ་མི་དེ་ཚོ་ཁོ་རང་ཚོ་དཔེ་ཧང་སང་སང་འདྲ་པོ་དེ་འདྲས་བྱེད་ཀྱི་འདུག། ད་ཁོ་རང་ཚོ་དེ་ནས་ག་རེ་ཟེར་དགོས་རེད། དེ་ནས་ང་རང་ཚོ་ད་ལྟའི་གི་ད་སྤུ་གུ་ཆུང་ཆུང་དེ་ཚོ་ཁྱིམ་ཚང་མི་ཚང་སོ་སོའི་གི་ད་ནང་མི་གི་སྤུ་གུ་དེ་ཚོ་ཁྲིད་ཡོང་ནས་དེ་ནས་བོད་པའི་པེ་ཤག་འདི་རེད་ད་བོད་པའི་དར་ལྕོག་འདི་རེད་བོད་པའི་གི་སྔས་མའི་གི་བེད་སྤྱོད་བཏང་ཡ་ཅ་ལག་དེ་ཚོ་འདི་འདྲས་རེད་ཟེར་ལབ་ནས་ཁོ་རང་ཚོ་རབ་བཏགས་བཏང་ནས་དངོས་སུ་མཐོང་ཡ་ཡོད་ཙང་དེ་ནས་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་བསམ་གྱི་འདུག། སྐབས་དེར་འགྲེམས་སྟོན་ཁང་ནང་རྒྱ་གར་གྱི་རྒྱལ་ས་ཀོལ་ཀ་ཏ་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་ཞིག་ནས། ये सब बुद्ध का मंदिर, मूर्ति देख रहा है, ये सब जो गुरु जी का सब शू है, जूतो है। ད་རེས་ང་རང་དང་ངའི་ནང་མི་ཚང་མ་སླེབས་ནས་འགྲེམས་སྟོན་ཁང་དུ་ནང་པའི་སྐུ་རྙིང་པ་དང་དཔེ་ཆ་རྩ་ཆེན་མང་པོ་ཞིག་མཇལ་ནས་དགའ་པོ་དང་ཕན་ཐོགས་ཆེན་པོ་བྱུང་། ང་རང་ས་གནས་སུ་སླེབས་ནས་ངའི་ངོ་ཤེས་རྣམས་ལ་ཡང་འགྲེམས་སྟོན་འདིའི་སྐོར་ཞུ་གི་ཡིན། ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་པ་ཞིག་ནས། And in this museum, it's small, very cozy, but very, very interesting to see how the monks suffered quite a lot of tribulations coming over from China. འགྲེམས་སྟོན་ཁང་འདི་ཆུང་ཆུང་ཡིན་མིན་ལ་མ་ལྟོས་པར་འདིའི་ནང་ནང་རྟེན་རྩ་ཆེན་དང་གལ་ཆེན་པོ་མང་པོ་འདུག། ལྷག་པར་དུ་རྒྱ་ནག་གིས་བོད་བཙན་འཛུལ་བྱེད་སྐབས་དགེ་འདུན་པ་མང་པོ་ཞིག་དཀའ་ངལ་དང་གདུག་རྩུབ་ཚད་མེད་འོག་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དང་། དེའི་ནང་གི་དངོས་རྫས་ཕལ་ཆེ་བ་བོད་ནས་ཡིན་དུས་ཧ་ལས་པའི་ཡག་པོ་དང་ཕན་ཐོགས་ཆེན་པོ་འདུག་ཅེས་གསུང་གི་འདུག། ད་ལྟའི་ཆར་འགྲེམས་སྟོན་ཁང་འཛུགས་སའི་ཁང་པ་འདི་བཞིན་རྙིང་པ་དང་ཆུང་ཆུང་། དེ་བཞིན་ཆར་དུས་སྐབས་ཆུ་ཐིགས་མ་ཚོགས་པའི་རྐྱེན་གྱིས་དངོས་རྫས་དང་དཔེ་ཆ་མང་པོ་ཞིག་ཆུད་ཟོས་ཕྱིན་པའི་རྐྱེན་གྱིས་དཔལ་འབྱོར་གྱི་རོགས་སྐྱོར་ཐོབ་ན་མགྱོགས་མྱུར་འགྲེམས་སྟོན་ཁང་དང་དཔེ་མཛོད་ཁང་གསར་རྒྱག་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། ད་1912་ལ་བརྒྱབ་བཞག་པའི་གི་ད་ཁང་པ་ཡིན་དུས་ཙམ་པ་དེའི་སྐབས་དུ་ལ་ད་ཁང་པ་དེ་ཚོ་རྒྱུ་ཆ་དེ་ཚོ་ཞེ་དྲག་ཡག་པོ་ཡོད་མ་རེད། དེ་ཡིན་ཙང་དེ་ནས་འདི་ནས་ཐིགས་པ་དང་དེ་ནས་ག་རེ་ཟེར་དགོས་རེད། ཞྭ་དང་དེ་འདྲས་བྱས་ནས་ད་ཅ་ལག་ག་ལ་གང་འཚམ་ཅིག་པར་དང་དེ་འདྲས་འཕྲོ་བརླག་འགྲོ་ཚར་སོང་། ད་ཡིན་ནའི་མུ་མཐུད་ནས་ད་དེ་འདྲས་བྱས་ནས་བཞག་བཞག་པ་ཡིན་ན་དེ་ནས་ད་རུང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་རེད་ཤག། དེ་ཡིན་ཙང་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་ད་ལྟ་ཏོག་ཙམ་ཞིག་ཁང་པ་ད་གསར་རྒྱག་བྱེད་ཡག་གི་ད་ལྟ་འཆར་གཞི་ཞིག་བཏིང་གི་ཡོད། ཡིན་ནའི་ད་ད་ལྟ་གི་དཔལ་འབྱོར་ཐོག་ནས་ད་ང་ཚོ་དཀའ་ངལ་ཅིག་ཡོད་ཙང་དེ་ནས་ཁྱབ་བསྒྲགས་འདྲ་པོ་ཅིག་ཕར་བཏང་ཡོད་དེ། ད་ལྟ་དམིགས་བསལ་གྱི་དེ་ག་ཟེ་ག་དེ་བྱེད་ཀྱི་ཡིན་ཟེར་མཁན་དམིགས་བསལ་བྱུང་མ་སོང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལུས་ཟུངས་ཉམས་པའི་སྐབས་ཕྱིའི་ནད་འབུ་ཕྲ་རབ་ལ་གདོང་ལེན་བྱེད་པའི་ནུས་པར་ཡང་ཉམས་རྒུད་འགྲོ་གི་ཡོད་པ་དང་། དེའི་རྐྱེན་གྱིས་ནད་འདྲ་མིན་ལས་སླ་པོའི་ཐོག་ནས་འགོས་ཁྱབ་ཡོང་གི་ཡོད་པ་ནི་ཡོངས་གྲགས་ངོས་འཛིན་བྱས་པའི་གནས་ལུགས་ཤིག་ཡིན་ལ། ནད་རིགས་སྔོན་འགོག་ཆེད་ཟས་སྤྱོད་སྨན་གསུམ་བསྟེན་སྟངས་ལ་རག་ལུས་ཡོད་ལ། དེ་ཡང་སྤྱོད་པ་ནི་ལུས་སྦྱོང་དང་དབུགས་སྦྱོང་ལ་སོགས་ལ་བརྟེན་ནས་ལུས་པོར་བརྡབ་གསིག་དགོས་རྒྱུ་ནི་འཕྲོད་བསྟེན་གྱི་བྱ་གཞག་གལ་ཆེ་ཤོས་གྲས་ཤིག་ཆགས་ཡོད་པ་རེད། ལྷག་པར་དུ་ཡོ་ག་རྣལ་འབྱོར་པ་ཚོས་ཡོ་གའམ་ལུས་སྦྱོང་དང་དབུགས་སྦྱོང་གི་ལམ་ནས་ནད་རིགས་མང་དག་ཅིག་སྔོན་འགོག་ཐུབ་རྒྱུར་ཕན་ཐོགས་ཆེན་པོ་བྱེད་ཐུབ་པ་བརྗོད་བཞིན་ཡོད་ལ། ཡིད་ཆེས་འདིའི་ཐོག་ནས་ཡོ་ག་དར་སྤེལ་གནང་མཁན་ད་ལྟ་ཨོ་སི་ཀྲོ་ལི་ཡ་ནང་གནས་བཞུགས་ཡོ་གའི་དགེ་རྒན་བསམ་གྲུབ་སྒྲོལ་མ་ལགས་ཀྱི་ལོ་རྒྱུས་ཤིག་ལྕམ་མོ་མཚོ་ལགས་ཀྱིས་བུད་མེད་ཀྱི་ལེ་ཚན་འདིའི་ནང་ངོ་སྤྲོད་གནང་གི་རེད། སོ་སོ་གཟུགས་པོ་ནུས་སྟོབས་ཡག་པོ་ཅིག་གསོས་ན་ཕྱི་གི་དཔེར་ན་བྷའི་རས་ལ་ལ་སོགས་པ་དང་བེག་ཊི་རི་ཡ་ལ་ལ་སོགས་པ་དེ་ཚོ་རིགས་སྔོན་འགོག་བྱེད་ཐུབ་ཡས་ཀྱི་ཨ་ནི་སོ་སོ་གཟུགས་པོ་གི་ནུས་པ་དེ་ཡར་གསོ་སླེབས་ཀྱི་ཡོད་རེད་ཅེས་ཞུ་ཡིན། དེང་སྐབས་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཐོག་མར་བྱུང་བའི་ཏོག་དབྱིབས་རྣམ་པ་གསར་བའི་གློ་ནད་དེ་རྒྱ་ནག་གི་ཞིང་ཆེན་དང་གྲོང་ཁྱེར་མང་བོ་ཞིག་གི་ནང་འགོས་ཁྱབ་ཚབས་ཆེན་འགྲོ་བཞིན་ཡོད་པ་མ་ཟད། བོད་ནང་དུ་ཡང་ས་ཁུལ་ཁ་ཤས་སུ་གློ་ནད་དེ་བྱུང་བའི་ནད་པ་ཐོན་བཞིན་ཡོད་པ་ལྟར། ཛ་དྲག་གི་གནས་སྟངས་འདི་འདྲ་ཞིག་ཏུ་མི་ཚང་མས་སོ་སོའི་སྒེར་ངོས་ནས་འཕྲོད་བསྟེན་ཐད་ནམ་རྒྱུན་ནས་དོ་སྣང་དང་རིམས་ནད་སྔོན་འགོག་གི་རྒྱུན་ཤེས་ཤེས་རྟོགས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པས་ན། དེ་རིང་གི་ལེ་ཚན་འདིའི་ནང་དུ་ད་ལྟ་ཨོ་སི་ཁྲུ་ལི་ཡའི་ནང་གནས་སྡོད་ཡོ་གའི་དགེ་རྒན་བསམ་གྲུབ་སྒྲོལ་མ་ལགས་ནས་ནམ་རྒྱུན་གྱི་ལུས་ཁམས་འཕྲོད་བསྟེན་དང་། ལྷག་པར་དུ་ད་ལྟ་གི་དུས་འདིར་ལག་པ་བཀྲུ་བ་དང་ཁ་ཐུམ་རྒྱག་པ་སོགས་མི་སྒེར་བ་སོ་སོའི་ངོས་ནས་བྱེད་ཐུབ་པ་དེ་ངེས་པར་དུ་རྒྱུན་འཁྱོངས་གནང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ངོ་སྤྲོད་གནང་ཡོད། ད་ད་རིང་ཁ་སང་དུ་ཆ་བཞག་ན་འཛམ་གླིང་ནང་ནད་རིགས་འདྲ་མི་འདྲ་ཞིག་བྱུང་བསྡད་ཡོད་ར། དཔེར་ན་ད་ལྟ་བྱུང་དང་འབྱུང་བཞིན་པ་དེ་ཀོ་རོ་ན་བྷའི་རས་ཆགས་བསྡད་ཡོད་ར། ད་དེ་འདྲའི་ལབ་དུས་ནད་རིགས་དེ་ཚོ་ཆ་ཚང་ང་ཚོའི་གི་100%་ནས་100་དེ་མེད་པ་བཟོ་ཐུབ་ཀྱི་རེད་ལབ་དེ་ ལབ་ཐུབ་ཡ་ཁག་པོ་འདྲ་ཅིག་ཆགས་བསྡད་ཡོད་ར། ཡིན་ནའི་ནམ་ཞག་རྒྱུན་དུ་ཡི་ད་སོ་སོ་མི་སྒེར་བ་སོ་སོ་ལ་འགན་ཆེན་པོ་འདྲ་ཅིག་ཡོད་ར། ད་དེ་ག་འདྲ་རེད་ལབ་པ་ཡིན་ན་ང་ཚོ་ལུས་སྦྱོང་རྩེ་ཡ་ལ་སོགས་པ། དབུགས་སྦྱོང་རྩེ་ཡ་ལ་སོགས་པ། ཨ་ནི་ཟས་དང་སྤྱོད་ལམ་དེ་དང་མཉམ་དུ་ནམ་ཞག་རྒྱུན་དུ་གི་སོ་སོ་གི་མི་ཚེ་གི་འཚོ་བ་སྐྱེལ་སྟངས་ཤོད་ར། དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ད་འདི་ཆ་ཚང་མི་གི་བྱེད་ཐུབ་ཡ། མི་སྒེར་བ་སོ་སོ་གི་བྱེད་ཐུབ་ཡ་ཤ་སྟག་ཆགས་བསྡད་ཡོད་ར། དཔེར་ན་ཆ་བཞག་ན་ནམ་ཞག་རྒྱུན་དུ་ང་ཚོ་ལག་པ་གཙང་མ་བཀྲུ་ཡ་ལ་སོགས་པ། ཡང་སེ་ཡང་སེ་བཀྲུ་ཡ་ལ་སོགས་པ། དེ་དང་མཉམ་དུ་ད་ལྟ་དུས་ཚོད་ལ་ཆ་བཞག་ན་ང་ཚོ་གི་ཁ་རས་གྱོན་ཡ་ལ་སོགས་པ་དེ་ཚོ་རིགས་བྱས་པ་ཡིན་ན་སོ་སོ་གཟུགས་པོ་སྲུང་སྐྱོབ་བྱེད་ཡ་གི་ད་ཐབས་ཤེས་ཡོད་ན་མེད་ན་ཅིག་དང་། ཨ་ནི་བྱེད་ཐུབ་ཡ་འདྲ་ཤ་སྟག་ཆགས་བསྡད་ཡོད། དེ་བཞིན་བསམ་གྲུབ་སྒྲོལ་མ་ལགས་ནས་ནམ་རྒྱུན་རླུང་སྦྱོང་དང་དབུགས་རྒྱང་རིང་སྦྱོང་བ་ཡིན་ན་ལུས་པོའི་སྟེང་གི་ཁྲག་དང་རླུང་གི་འཁོར་རྒྱུག་ལ་ཕན་ཐོགས་ཆེན་པོ་ཡོད་པས་ན། ལུས་པོའི་ནུས་སྟོབས་གསོས་ཏེ་ཆམ་པ་སོགས་ནད་དུག་གི་རིམས་ནད་སྔོན་འགོག་ཐད་ལ་ཡང་ཕན་པ་ཆེན་པོ་ཡོད་པ་གསུངས་ཡོད། ཞོར་ལ་ད་ང་ཚོ་གི་རླུང་སྦྱོང་དང་དབུགས་སྦྱོང་འདི་རྩེ་བ་ཡིན་ན་ག་རེ་ལ་ཕན་གྱི་རེད་ལབ་པ་ཡིན་ན། གཟུགས་པོ་ནང་ལོགས་ལ་ཁྲག་ཡག་པོ་རྒྱུ་གི་རེད། ཨ་ནི་རླུང་ཡག་པོ་རྒྱུ་རེད། ཁྲག་དང་རླུང་འདི་ཡག་པོ་རྒྱུ་བ་ཡིན་ན་ང་ཚོ་སོ་སོ་གཟུགས་པོ་གི་ནུས་སྟོབས་དེ་ཡར་གསོ་ཐུབ་ཡ་གི་ཐབས་ཤེས་ཡོད་ན་མེད་ན་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཆམ་པ་རྒྱག་ཡ་ལ་སོགས་པ་དེ་ཚོ་རིགས་འདྲ་ཡིན་ན་རླུང་སྦྱོང་དང་དབུགས་སྦྱོང་འདི་རྒྱུན་ལྡན་ནས་རྩེ་བ་ཡིན་ན་འདི་གི་བཅོས་ཐུབ་ཡ་དང་ད་སྔོན་འགོག་འདྲ་ཅིག་ཡོད་ན་མེད་ན་འདྲ་ཅིག་ཆགས་བསྡད་ཡོད། དེ་ཡང་ང་རང་ཉམས་མྱོང་གི་ཐོག་ནས་ཡིན། འདི་གི་ག་འདྲས་བཅོས་ཐུབ་ཀྱི་ཡོད་ལབ་ན། སོ་སོ་གཟུགས་པོ་གི་ནུས་སྟོབས་ཡར་གསོས། སོ་སོ་གཟུགས་པོ་ནུས་སྟོབས་ཡག་པོ་ཅིག་གསོས་ཡོད་ན་ཕྱི་གི་དཔེར་ན་བྷའི་རས་ལབ་ཡ་ལ་སོགས་པ་དང་བེག་ཊི་རི་ཡ་ལབ་ཡ་ལ་སོགས་པ་དེ་ཚོ་རིགས་སྔོན་འགོག་བྱེད་ཐུབ་ཡ་གི་ཨ་ནི་སོ་སོ་གཟུགས་པོ་གི་ནུས་པ་དེ་ཡར་གསོས་སླེབས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེང་སང་རྒྱ་ནག་ནང་ཏོག་དབྱིབས་ནད་དུག་གསར་བའི་གློ་ནད་དེ་འགོས་ཁྱབ་འགྲོ་བཞིན་པར་བརྟེན་ནས། བོད་ཀྱི་ས་ཁུལ་ཁག་ཏུ་ཡང་སློབ་གྲྭ་དང་ལས་ཁུངས་སོགས་ཚོགས་དུས་ཕྱིར་འགྱངས་བྱས་ཏེ། མི་སྣ་ཕན་ཚུན་འགྲོ་འོང་བཀག་སྡོམ་བྱས་པ་སོགས་ལ་བརྟེན་ནས། མི་མང་པོ་ཞིག་རང་ཁྱིམ་དུ་བསྡད་ཡོད་པར་བརྟེན། ཉིན་གང་པོར་ཁྱིམ་དུ་འཛུལ་ནས་སུན་སྣང་གི་དུས་སུ། ཡོ་གའི་དགེ་རྒན་བསམ་གྲུབ་སྒྲོལ་མ་ལགས་ནས་ད་ཐེངས་ཆེད་དུ་རིམས་ནད་འགོག་སྲུང་ལ་ཕན་པའི་ཡོ་གའི་ལུས་སྦྱོང་ཐུང་ཐུང་ཞིག་བཟོས་ཡོད་པ་དེར་གཟིགས་རོགས་གནང་། གཟིགས་མོ་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་བཞག་རྗེས། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཕྱི་ཚེས་19ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་སྩལ་བའི་སྐབས། ༸གོང་ས་མཆོག་ནས་ཆབ་སྲིད་ཀྱི་ཐུགས་འགན་མུ་མཐུད་ནས་བཞེས་རྒྱུ་མིན་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། རྒྱལ་པོས་དབང་ཟིན་ཡག། བླ་ཆེན་གྱིས་དབང་ཟིན་ཡག་ཟེར་ཡག་དེ་དུས་ཚོད་རྙིང་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་འཛམ་བུ་གླིང་སྤྱིའི་འགྲོ་སའི་ལམ་ཁ་དེ་ང་ཚོ་འགྲོ་དགོས་རེད། འཛམ་བུ་གླིང་སྤྱིའི་འགྲོ་ས་དེ་དངོས་གནས་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་འགྲོ་བསྡད་ཡག་དེ་ཡག་ཤོས་རེད། དཔེར་ན་རྒྱ་གར་ཆ་བཞག་ན། མི་འབོར་ཧ་ཅང་ཆེན་པོ་ཡོད་བསྡད་པ། རྙོག་དྲ་ཇི་ལྟར་ཆེན་པོ་ཡོད་བསྡད་པ། ཆོས་ད་ཆོས་ད་གཅིག་པ་རེད་དེ། རིག་གཞུང་སྐད་ཡིག་རྒྱ་གར་ཤར་ནུབ་ལྷོ་བྱང་མི་འདྲ་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་དམངས་གཙོ་ཡིན་པ། ཁྲིམས་ཀྱི་དབང་སྒྱུར་ཡོད་པ། གཏམ་བརྗོད་རང་དབང་ཡོད་པ། གསར་འགྱུར་རང་དབང་ཡོད་པ། འདི་འདྲས་ཀྱི་ཐོག་ནས་རྒྱ་གར་བརྟན་པོ་ཞིག་བསྡད་ཐུབ་འདུག་རྒྱ་ནག་ལ་ཕར་དེ་གཅིག་སྡུད་ཞིག་བསྡད་བསྡད་དུས་ག་དུས་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་དཔེར་ན་ད་ནི་ཉེ་ཆར་འདི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ། རྒྱལ་སྲུང་གི་འགྲོ་སོང་ལས་ནང་ཁུངས་ཀྱི་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་བཏང་ཡ་དེ་མང་ང་ཆགས་འདུག་དངོས་གནས་བྱས་ན་ངོ་ཚ་བོ་རེད་པ། ཕྱིའི་དགྲ་ལས་ད་ནང་གི་དགྲ་མང་ང་བཟོ་འདྲ་ཆགས་འདུག་ངོ་ཚ་འདུག་ཤེས་སོང་ང་། ད་མི་དམངས་སྲིད་གཞུང་ཟེར་ནས་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། གུང་ཁྲན་ཏང་ཆ་བཞག་ན་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། ད་མི་དམངས་ཀྱི་འདོད་པ་ཚིམ་གྱི་ཡོད་དམ་མེད་ཟེར་ཡ་དེ་མང་གཙོའི་འོས་བསྡུ་བྱས་ནས་ད་ཡོང་དགོས་རེད། མང་གཙོའི་འོས་བསྡུ་བྱས་ནས་ཐོབ་པ་ཡིན་ན་དངོས་གནས་དྲང་གནས་དཔལ་དང་གཟི་བརྗིད་རེད། འོས་བསྡུ་མེད་པ་བྱས་དྲག་པོའི་མཚོན་ཆའི་ཐོག་ནས་དབང་ཟིན་བསྡད་ན་དེ་དུས་ཚོད་ཡོལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་གཅིག་གིས་དབང་ཟིན་ཡ་ཟེར་ཡ་དེ་ཁྱོན་ནས་ཡག་པོ་མ་རེད། བྱས་ཙང་ངས་དེ་ རྒྱལ་བ་རིན་པོ་ཆེ་མཐར་ཐུག་རུ་དེ་རྒྱལ་བ་རིན་པོ་ཆེས་དབང་ཟིན་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཁྱོན་ནས་ཡག་པོ་མི་འདུག་ས་དེ་འདྲ་ཡིན་དུས་ད་རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁང་གི་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་འདྲ་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས། རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14་པ་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།